朋友们，快书的快友们，嗨，非常开心与大家认识啊！今天开始来快书玩了，谢谢大家啊！དེ་ནས་མགྱོགས་འཕྲིན་ནང་ན་ཡོད་པའི་གྲོགས་པོ་རྣམ་པ་ཚོ། ཁྱེད་རྣམ་པ་ངོ་ཤེས་པ་ཧ་ཅང་དཔེ་མི་སྲིད་པ་དགའ་པོ་འདྲ་བྱུང་ཨ། ཁྱེད་རྣམ་པ་གིས་ང་ངོ་ཤེས་གི་ཨ་ད། ང་པད་མ་དབང་ཆེན་རྫོང་ལ་ཡིན་ད། ཚོང་བ་ཆུང་ཆུང་ཞིག་ཡིན། དེ་ནས་ཧྲ་གི་ཧྲ་གི་ཡག་པོ་འགའ་གྲོགས་པོ་ཚོ། དེ་ནས་དོ་ཁུར་བྱས་ན་ཡང་ཡག་པོ་འདུག་ཨ་གྲོགས་པོ་ཚོ། 你好好讲嘛。就在老藏路门前有个拉德嘎布水果蔬菜店，这是我自己开的店，然后里面有水果蔬菜都是以最低价卖给大家，所以欢迎大家来光顾。啊，谢谢。 在哪个地方？ 就在上面老藏中。 老藏中门前。 云达隔壁。 云达隔壁。 对对对，拉德嘎布水果。 拉德嘎布水果蔬菜啊，别忘了兄弟们啊。 行。 好，扎西德勒哦，兄弟，谢谢啊。啊，今天我先不上去了，兄弟们。兴隆的、日喀则的、林芝的，到处都有啊！我直播间今天，ས་ཆ་གང་ས་གང་ནས་འདུག་ཨ། ང་གི་ཐེབས་ཐོན་ན། 哎呦，阿姨，辛苦不？累不累？不辛苦吗？认识我不？你今年多大了？啊？ 59。59。 老家哪里的？金堂的。金堂是？康定县古寨乡吗？就我给哈口个马呗。 讲话总是的时候啊，听不懂阿哥说的。 阿哥说听不懂。哎，就是嘛。我看一下你手冷不冷？ 不冷。 手不冷的嘛，你热和得很。你一个月工资多少？ 3000多。 3000多，哦，工资。那你今天想要啥？要不要给你送个黄金戒指？ 不用，不用。 那你要啥？ 啥子都不要。 啥子都不要，真的？ 不要，真的不要。 你真的太好了，我都想给你整一点。 不用。 可是我妈说， 大家都不容易。 大家都不容易。 你妈有个车了。 不要， 那个， 不要，不要，不要。 三个都才多少块？ 啊，不，不要浪子，不要，不要，不要，哈。 哎，这便宜呀，就是嘛。 啥子都不要，啥子都不要。不，不，不，不。 来，来，来，这有戒指啊。 不，不，不要浪子，不要浪子。人家 真的，我给你整，哎。不要吗？ 那么贵重的礼物。 来，来，来。 没事，没事，没事。 这黄金。 没事，没事，黄金哦。 来，来，来。 来，来，来。 不要，不要。 没事，没事。 不要，不要。 我跟你说啊，我有钱得很，知道吧？我大老板，知道吧？ 是，是，你 来，所以我给你整。 你心意我你。 呀，呀。 哎呦，拿下，拿下，拿下，没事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 ， 没事，没事，你拿嘛，哎，人家给你送的。 呀。 来，来。 要不得，要不得，阿婆，你们的心意我你，你们真是好人。 呀，呀，呀，呀。 好心人，心意我你。 啊，你听我的嘛，没错。 没事的。 呀。 我做了你，我咋个报答你没有？ 你不要报答我，谁需要？呀，呀，呀。 不报答， 真的。 给你的，他老板给你的。 你听话啊，呀。 来，没事，来，来，你看嘛。哦。 这个可以换钱的，知道吧？ 真黄金哦。 啊，真黄金。 哦，谢谢，谢谢，谢谢。 呀，呀，你别这样啊，那我走了啊。 哦，谢谢，啊。谢谢，谢谢，谢谢，好，谢谢。 好。 我就把你当我老板做。 没得哦。 这个水叫什么，知道吧，兄弟们？啊？啊，直头河，直头山的河，兄弟们，这个是。扎西德勒。扎西德勒，啊，扎西德勒。啊。对呀，对对对，兄弟们。哎。 北京买了吧？ 啊？你说啥？ 我在北京买了吧？ 这个也把它买了，真的。 再买一点吧，不买的吧？谢谢喽，我还没吃饭。 这个好多钱？ 啊，这个啊，100啊。这个称一下嘛，我给你找个袋子啊。 直接来。不是我刚刚买了吗？你手里。 再买一点嘛。 还买？ 再买吧。你这个买。 那我全买了啊。 好，要来。 呀，快，这肉夹不动。我走了，我让他们付钱啊。我走了，让他付，他给你钱。བཀྲ་ཤིས་བདེ་ལེགས་བུ། 我要个黄金戒指是，好的好的，知道了啊。兄弟们，关注点了没有？你们？ཁྱེད་ཚོ་ང་ལ་关注རྒྱག་མི་འདུག关注མ་རྒྱག་དེ་ག་ཅིག་ག་ཨ་ཤ་གི་མ་གི་ད། དེ་ནས་ད་ལྟ་ང་ཚོ་ག་རེ་ཟ་དགོས་རེད། ག་རེ་ཟ་དགོས་རེད་དེ། 我们在这个康定，甘孜州康定，你们去过没有？直刀河这边。 བཀྲ་ཤིས་བདེ་ལེགས་啊。我的作品多多点赞了没有？ 刚刚点了一个。 啊？ 刚刚给你点了，哎。 那我走了，我不是买了吗？你手里。 哦。 啊。好的。 不是，我没开车，你给我开个车呢？我啊，我今天没开车，你给我开个车。 啥？ 听过没听过？ 啊。 我没开车，你给我开个车。 开车啥意思？ 我没买的钱，你给我开个车。 车做的。 没听过。听懂没嘛？我说我家没买的，你给我开个车。 你的意思，你手里我买点东西，是不是这个意思？ 哦，买点我的苹果。 你苹果在哪里？你今天没开张是不是？ 我呀，我呀。 为啥不开张呢？ 没得人买嘛。 啊，你那么多人。 你看嘛，我这儿接单没给着，真的。 我过去了，主要是回不来咋办哟？ 回不来，回不来。 叫什么？洋葱加几头？ 家里面来看。 啊，谢谢你喽。 排班了的，我排班了，我就说，那个车。我这儿没上，我生意那个，我这儿背了。 啊？ 我这儿背了。 啥？ 我的那儿是市场背了，没得人上去，晓得不？ 为啥没得人呢？小孩不要进啊！你哪个？你哪个？你的是？求什么？啊？啊。 我这要背一点，背起就背起了，背都全部买的。 这要多少钱？ 这儿是没得好多，就那儿才买的。可以背吗？ 你这个买嘛，这个买嘛，这个买嘛，这两个我要了。 就那个买嘛。 就这两个。 要得，要得。 不搞得再尿走了，很安全的，求什么？我冷死了。你要买是不是？你把这两个要了。 谢谢。哎，我也关注你了，再来。 把这两个，你先把这两个称了吧。 我也关注你了， 你这是哪个？ 我这个这里，这里是我的。 那你把这两个称了吧。 这个100啊。 啊。 这是满满的100。 100块。 100。 啥？你称这个嘛呢？ 那就这两个都都。 对对对，都都都都都都嘛。那全部称了嘛啊？ 我跟着你们要没得电了。 ཇོ་རི་མོ་དེ་ཤང་གོ་དེ་མི་ར་ཟེར། ཁོ་དངུལ་དེའི་སྒོ་དེ་ཨ་ཁ་དེ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཁ་དྲུག་ཚེ་རེད་ཡ་ཤོ། ཡ་ཡ་ཅུང་མ་གི་ཚེ་རིང་གི་མ་ཆོག། ཁྱོད་ཚོང་ཡག་ཤོག་ཨ། དགའ་དགའ་མ་ཆོག་ཨ་རོ་རེ། ཆབ་དེ་སྐབས་དེ་ད་ལྟོ་དེ་ང་དེ་རིང་ཁང་དེ་ནས་ཆོག་རོ། ཨ་རོ་རེ། ད་ངས་ཅིག་ཟ་ཡ། ཨོ་ཡ་ཟ་ཟ་ཟ། མི་ང་ཚིག་གི་ཚིག་གི་འདི། ཟ་ཟ། 好多钱，好多钱。 称称称，说说。 啊，两袋就那些就行了，你不要干扰他。 哎，这个330啊。330，装好，装好。 拿过来，拿过来， 拿过来，拿过去。330。装好，装好，装好。 哎，这些不能拿哦，这些不能拿。ཡ། འགྲོ་འགྲོ། གོང་ངོས་ཚུར་རོགས་རྒྱབ་ཕ། 那可以了，再不称了啊。再可以了。啊，533。 300，300，290，330。不吃了，不吃了。他们全部拿去泡完了。我要钱都没给，1600，1600，1600，两菜。 ཆབ་སྲིད་ཆབ་སྲིད། ཚང་མ་དེ་སྒོར་མོ་600་རེད། ཚང་མ་སྒོར་མོ་600་རེད། ཡ་དངུལ་རྩིས་ཐོག་ཕར་རྒྱག་ཁོ། 不要给，我来给，你把钱付了。哎，来来来，你们不要给嘛，我来给嘛哈。你把这个，对，你称一下你的，把自己的东西自己称了。你们知道我做啥的，我兄弟们啊？啊，我直播间的很多人可能都不知道我做啥的吧？啊，兄弟们。全部买了吗？这全部买完了是不是？ཕ་ག་དེ་ཕ་ག་སོང་སོ་དེ་ཕ་གཏོར་དེ་ལ། ད་ཁོ་གི་ད་ག་ནས་ཕ་གོ་རེ་ཆོར། 你别拿嘛，你卖东西的你拿干啥？我不是来买的吗？呀呀。 དེ་དེ་ཅིར་སོང་། མ་སོང་། ད་我过去吧。车子来了，这里给钱，ཞང་པ། ཞང་པ། ཨ་ར་དངུལ་གཏོར་ཁོ། 我不是做公益的，兄弟们，我咋回去呢？现在？听见没有？等一下，弄坏了。呀呀。哦，下去，抓起来，抓起来，抓起来。 啊，中国的大主播，我今天饭都没有吃，就跟着他来，我准备跟着他去吃酸菜面块。 我们一起去吃吧。 好的。 你想吃啥？ 今天晚上一定要给你干一杯。哦，发家一哦，不敢说。 啊。 今天晚上跟着你吃酸菜。 ཁ་པར་ཉོ་གོ། ཁ་པར་ཆེ་ན་མ་གོ། ང་ཁ་པར་ཕི་མོ་ཆ་ས་ཅི་ཉོ་ལ་མ་སོང་། ཕ་ཡི་ག་ནས། ག་ན་གཏོང་ན་粉丝灯牌གཅིག་གཏོང་ན། 啊，太不得了了！我今天可去了，今天。 先点了，才能先。 在这边走吧。ཁྱོད་ཕ་ཡི་ག་ནས་ཡིན། ཁ་པར་དགོས་ཡོད་ཟེར་གི་པས། ཁ་པར་འདི་ལ་ཆ་དེ་ང་ཁ་པར་ཉོ་རུང་མ་སོང་། ལ། ང་关注བྱས་པས། 关注བྱས་ཡོད། གཅིག་གཏོང་ད། དེ་རེད། 我这有多用点，还有弟弟们儿。 粉丝灯牌有。 ཁ་པར་དགོས་ཡོད་པས། ཁ་པར་ང་ཆ། ཡ་关注ཤོག་ད། ང་ལས་ཀ་ཆ་ལེན་གི་ཧ་གོ་གི་པས། ཧ་གོ་ཧ། ཁྱོད་ཨ་རོ་པོ་པ་ཀུང་སི་གི་董事长རེད་མོ། ང་ལ་ཅ་ཡོད་རེད། ང་ལ་ཅ་ལག་ག་རེ་ཡོད་རེད། ཁྱོད་ཅ་ལག་ཅ་ལག་ང་བཙོང་གི་ཡོད་ར། ག་རེ་བཙོང་གི་ཡོད། ང་ཁོ་ཟི་ནོ་ཡོད་འདི། ཨ་རོ་དེ་རེ་ཡོད། བུ་ཆོ་རྒོད་པོ་ཡོད། བུ་ཆོ་བཀྲ་ཤིས་མེད། བུ་ཆོ་རྒོད་པོ་ཡོད། ལིན་ཏུ། ལིན་ཏུ་ཡོད། ཅིམ་ཟི་ཁ་མེད། མོ་ཤི་ད་ཆོ་རུ་མོ་ང་粉丝。你在哪里喝的？ 名模公司有买。 你是名模公司的吗？ 不是不是，我只是。 你在名模公司买我产品了是不是？呀，送一台手机，ཆོ་རུ་མོ་妹妹哦。ང་ལ་ཟིག་ཆོག་差不多有。那个店啊，咱如果在其他地方你找不到了，以后多买点可乐，聚会的时候喝点那个啤酒。 ང་ཆོ་粉丝灯牌ཉག་གཅིག་རེད་ཨ། ང་ཁ་པར་ཉོ་རུང་མ་ཚོད་ན། ཁ་པར་ང་ཅ་ལག་ངོ་ཤེས་ཁ་པར་སྤྲད་མ་ཚོད་མ། 你知道我产品吗？有哪个产品？ ད་ག་ནས་འགྲོ་དགོས་རེད། ད་ཁ་པར་སང་ཉིན་ཉོ་དགོས་རེད། ད་དེ་རིང་ཁ་པར་རྫོགས་སོང་། ལ། ལང་ཧ་ལང་ཧ་ཤོ་ནི་མ། དེ་ལ་ང་ཆ་ཚ་དེ། ཨ་ཅི་ཆ་དེ། ཁ་ངོ་ངོ་མ་དེ་ག་མ་ཤོ་དེ་ནི་དེ་དེ་ཅི་ཆ་ཚ་དེ། ཡ་ཁོ་ཁ་པར་དེ་ག་ཐོག་ཐོ། ཁ་པར་འགྲོ་ཤོག་གི་ལ། ཡ་ཡ་ཡ། ཡ་བཀའ་དྲིན་ཆེ་ཨ། ད་ཁ་པར་སྤྲད་བཞག་ཡོད་ད། ཤོག་ནི་མ། 鼓掌一下，鼓掌一下。 མིང་ག་རེ་ཟེར་ཨ་མྱེས། ཧོய்། ཨ་ནི། མིང་ག་རེ་ཟེར་གི། ཁྱོད་གཉེན་ལ་ཁྱབ་ཚོ་གཉེན། མིག་མ། མིག་མ། ག་རེ་བྱེད་མཁན་ཡིན། མིག་མ་དོན་གྲུབ། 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 མིག་མ་དོན་གྲུབ་རེད་པས། ཡ་གཅིག་བཏང་ད་ད། ཤོང་ཨ་ལ་ལ་མོ་ཡ། ཨོ་ལ་ལ་རི་བོ་རེ། ལ་ཙེ་རི་ལ་མོ་ཡོ་ལ་ལ་ཡོ་རི་ཡོ། ས་སྐྱིད་པོ་སྐྱིད་ད་ཡོ་ལ་སྐྱིད་པོ་ཉི། ཇ་སྐྱིད་པོ་རང་ང་ཡོ་ལ་ཀ་ལ་རེ་ཡོ། ས་འདི་ཐོབ་པའི་མ་ཡོ་ལ་ཅི་ལ་ཕེས། འདི་བཀའ་དྲིན་ཆེན་པོ་ལ་ཡེ་རྒྱུ་རེད་ཡོ། སོ་པ་ཤོ་ཕེ་ཡེ་ཡོ་ལ་མུ་ལོ་ཆོ། བཀྲ་ཤིས་བདེ་ལེགས། ས་གཞི་པོ་གར་ས། ས་གཞི་པོ་རང་ང་ཁ་ལ་རེད། ས་གཞི་པོ་རང་ང་ཁང་དེ་ནི། ས་འདི་ཐོ་པད་མ་དབང་ཆེན་ཕེ་ཅི་འདི་བཀའ་དྲིན་ཆེ་པོ་ཡིན་ཟེར། ཨོ་ང་པད་མ་དབང་ཆེན་ཟེར་ར། རེད་རེད། སོང་ཕ་ཤོ་ཕེ་ཅི་གི་སྨོན་ལམ་ཡིན་ཟེར་ཡ། ང་དེ་ན་སླེབས་པ། ཨོ་ཡ་དེ་དགའ་བསུ་ཡོད་ཟེར་ཡིན་ར། ཨོ་དགའ་བསུ་ཡོད། སོང་ཕེ་ཕེ་ཅི་གི་སྨོན་ལམ། ང་ཅ་ལག་ར་ཁོ་གྲི་སྨད་ཆ་འདའ་ར་ར་ཉོས་ཡོད་དོ་དེ་ག་ནོ་དེ་ནི། ཁྱོད་དངུལ་དགོས་ཡོད་གྲི་སྨད་ཆ་འདའ་ར་དགོས་ཡོད། དངུལ་དགོས་དངུལ་དགོས་ང་གྲི་མཉམ་དགོས། འདི་འདྲ་དགའ་པོ་ཡོད་པས་དེ་ཅིག་ལྟོས་ཨ། དགའ་པོ་མེད། འདི་དགའ་པོ་མེད་པས། དགའ་པོ་མེད་ང་མི་སྐྱིད་དེ་དགའ་པོ་མ་རེད། ལ། སྒོར་མོ་དགའ་གི་པས། སྒོར་མོ་དགའ་པོ་མེད་ང་དེ་སྒོར་མོ་ད་ཚོད་ཡིན་ད་ཡིན། ཁྱེད་ས། སྒོར་མོ་ད་ཚོད་ཡིན་ད་ཡིན། སྒོར་མོ་དགོས་ཟེར་ར། འདི་ལ་སྒོར་མོ་5000་རེད་ཁྱོད་དགོས་མི་འདུག་སྒོར་མོ་ས་སྒོར་མོ་500་སྤྲད་ཡ་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་ང་མི་སྐད་འདི་མི་འདྲ་མི་སྐད། ཨོ་ལ་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཙིས་གོ་ཙིས་གོ། བཀའ་དྲིན་ཆེ། ཡ་ཨ་མྱེས། དེ་ང་ཚོ་ཨ་རོ་བུ་པ་སང་གི་ཁོ་ལ་རེད། ཨོ་ཡ་ཡ་ཡ་བཀའ་དྲིན་ཆེ་ཨོ། 超市 ནས་བཙོང་ཡ་ཡོད་རེད་རྗེས་མ་ཉོས་ཨ། 这个我上次花了5000块买的，是不是兄弟们？真的，真正的。 ལ་ཡག་པོ་ཡོད་པས། ལ་ཡག་པོ་ཡོད་པས། ག་ནས་གཅིག་བཏང་ད། གཅིག་བཏང་ད་ག་ནས་ཡོད་ཡོད་ས་རེད་གཅིག་བཏང་། གཅིག་ལེན་ད་གཅིག་ལེན་ད་ལ་གཅིག་ཁོ་ལ་གཅིག་ལེན་གཅིག་ཤོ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 ག་འདྲ་མིན་འདྲ་དེ་ན་བཏང་ཕྱིན་བས་པས། ག་ནས་ག་ནས་ཟེར་དགོས། གཏམ་དཔེ་གཏམ་དཔེ་ཤེས་ཤིག་གི་རེད། གཏམ་དཔེ་སུ་ཤེས་ཤིག་གི། གཏམ་དཔེ་སུ་ཤེས་ཤིག་གི། སྐད་ཡག་པོ་ཡོད་རེད་པས། ཡ་ཡ་ཡ། སྐད་ཡག་པོ་ཡོད་པས། ཁོ་དཀོན་མཆོག་གསུམ་ལབ་ད། སྐད་ཡག་པོ་མི་འདུག་ན་ག་རེ་བྱེད། 如果唱得不好怎么办？ 100%ཡོད་རེད་པ། དངོས་གནས་ཡིན་པས། 唱得不好怎么办，兄弟们？ 直播间的朋友们，不好意思，刚刚没看到，你们给我打字了啊。你们多点一下关注啊，不点关注看不到那种啊。我们新都球打我的没那呀。ང་ཚོ་རང་ང་གང་ནས་ད་ཡོད་ནི་མེད་ནི་ཁོ་རེ་ཡ། 100%རེད་ཡ། བྲོ་འཁྲབ་ཤེས་ཀྱི་པས། ཡ་བྲོ་འཁྲབ་དེ་དང་པོ། ཡ། ཡ་ཕ་ནས་ད་བྲོ་འཁྲབ་དེ། ཡ། ཡ། གཞས་བཏང་གི་བཏང་གི་ཞིག་ད། ཡ། བྲོ། ཡ་དེ་འདྲ་ཡིན་ད། ད་གཞས་བཏང་རྒྱུ་མ་རེད་ཡ། 哦，感谢你们默默相守。 Make more time. ཡ། ནར་མ་གཏོང་བ་དེ་ཚོ་ནར་རྒྱོབ་མ། ཏུ་ན་ཨ་ཙིས་གར་ཤི་ད་གར། ཡ་ཡ་ད་ངས་བཟུང་ཡོང་ཨ། ད་དྲི་ཆེན་ཁྲག་ལ་ཤོ་ནི་མ་ཡ། ལ་ལ་མོ། ཡ་ལ་རེ་གོ། འདི་ལ་ཉི་མ། ནམ་མཁའི་མཐའ་ཡུལ་ན་ཡོད། འདི་ལ་དྲོ་གྲང་ ཡོད་ན་ཡོད། འདི་ལ་དྲིན་ཆེན་མ་འོ་ཡེ་ན་ཡོད། འདི་ལ་དྲིན་ལན་ཡོད། རང་རང་ད་སེམས་ན་ཡོད། བཀྲ་ཤིས་བདེ་ལེགས། དགའ་བསུ་ཡོད་ཨ། 鼓掌一下嘛，鼓掌一下。ཡ་ཁོ་སྤྲད་ད། ཙིས་གོ་ཙིས་གོ་རང་ཡ་མ་ཡོང་ད། ཡ་མ་ཡོང་ད། ཡ་ཁ་ཧྥེ་ཁོལ་ཅིག་སྤྲད་ད། 这个是 འདི་ང་ཚོ་གི་ཁ་ཧྥེ་ཁོལ་རེད། 超市 ཚང་མ་ལ་བཙོང་ཡ་ཡོད་རེད། 兄弟们有机会品尝一下咖啡可乐。ཡ། ཁྱེད་སྤྲད་གོ། སྒོར་མོ་500་རེད། མང་དྲགས་རེད་ཉུང་དྲགས་རེད། ཏག་ཏག་རེད་འདུག་བས། ཡ། ཁྱེད་མང་བ་རེད། ཡ་ཡ་བྱུང་ཨ། ཐུགས་ཆེ། ཙིས་གོ་ཨ། ང་ཚོ་གཞས་གཏོང་ལོ་ཁ་ཆག་དེ་ཤ། ཁོ་ཨ་ཀྲོ་ཤོག་ད་ར་ཤོག་ད། ཁྱོད་གཞས་ཅིག་ཐོངས་ད། ཁྱོད་ཚོ་ད་ཤོག་ཕ་ཚ་དྲག་ཅིག་ཅིག་བཏང་ར། ཤོག་ར་མོ། ཚ་དྲག་ནི་ཕ་སྡང་དྲག་ཏིང་དྲག་ནི། ཡམ་དམ་པ། གཞས་ཅིག་གཏོང་ཐོ། ཕ་ཐོང་ཚོ་ཚ་དྲག་ཏིང་དྲག་ཅིག་ཕ་ཆོག་ལ་ར་ཚ་ཤོག་ཨོ་ཡ་ད་དུང་། ཕ་ཡ་ཚ་མཚམས་འཇོག་ཕ་ཡ་ཚ་ཤོག་ཁྱོར་དོ་ལ། ཨོ་ཡ་རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། དེ་ནས་ད་ད་རེས་ཁྱེད་རྣམ་པ་ཡོངས་སུ་རྫོགས་པ་དེ་ནས་ད་ཨ་ན་འཛོམས་ཡོད་པ་ལ་ནི་དེ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། མཚམས་འདི་ནས་ང་རང་ཉིད་ཀྱི་ཁྱེད་རྣམ་པའི་སྙན་ལམ་ལ་བཀྲ་ཤིས་པའི་གི་གླུ་དབྱངས་ཁ་བཅད་ཀྱི་མཆོད་པ་འབུལ་རྒྱུ་ཡིན། ཁྱེད་རྣམ་པ་གནམ་ལོ་གསར་པ་ནང་ལ་ག་ས་ལ་བཀྲ་ཤིས་ག་དུས་གླིང་ཡོང་ཆེད་དུ་དུད་འགྲོ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དྲིན་ནི་ཕ་མ་བརྩེ་བའི་སྡོང་པོ་རེད། ང་རང་གདོང་གི་ཤེས་ཆུང་རེད། ངའི་བརྩེ་བའི་སྡོང་པོ་འགྱེལ་སོང་ན་ཡ། ང་མགོན་མེད་ཤེས་ཆུང་གང་འདི་ལ་འགྲོ་ཡ། ཡ་ད་རེད་ཚ་དེ། ད་རེད། བཏང་ཚར་རེད་ཁོ། ཁྱོད་གཞས་ཟེར་ནོ་ཅི་རེད་ཨ། ད་དེ་འདྲ་ཡིན་ད། གཞས་བཏང་ནི་སྐད་ཡག་པོ་འདུག་ན་སྒོར་མོ་200། ཡག་པོ་འདུག་ན་500། ཡག་པོ་མ་འདུག་ན་200་ཡིན་ད། འཇོག་ཤ་ཤ་ཉེ་སོ། ཨ་ནི་སོ་ནི་ཨ་ནི། ངའི་粉丝རེད་ད་རེད་ཤ་གིན་དེ། ཉི་མ་ལྷ་ས་ཕ་ཡི་ག་ནས། འདི་དོ། ང་སྨད་ཆ་ཚོ་རེད། ཡ་ཡ་ཨ་ཞེ་ནི། ཡ་འཇོག་ཟིན་ད། ཚེ་རིང་རྒྱ། ཨ་ནི་རེད་ད་ཨ་ནི་ཨ་ནི། ཕ་ཀ་ཅིག་འགྲོ་གི། ལང་ཚ་ལེན་ནོ་ཤ་གིན། པ་རེད། ཡ་ཡ་གོང་བཀའ་དྲིན་ཆེ་ཨ། 阿里的话过几天来啊，过几天来，兄弟们，这次因为直播的原因，这个次阿里没去成，过几天就来。ཝང་ས་ཁ་ད་ཁ་ཆོ་རུམ་ཆོ་ནི། 现在卡不卡，兄弟们？啊？ དེ་ཆུང་འདུག་དེ་ལས་ཆུང་བ་འདུག་བས། ཆུང་མི་འདུག་ཆུང་མི་འདུག་ད་ཅོ་ཡིན་ཚུལ་ཡིན་ཚུལ་ལ། ག་རེ། འབྲུག་པ་འབྲུག་པ་ཕ་ཡི་ལེབ་དེ་རེད་ང་། ཨ་ཡ་ཁོ་མཛོ་མི་ད་མཛོ་ད་ནི་ཁོ། ཨ་ཅེ་ཁོང་ད། ཁྱེད་གོང་གི་མཛོ་ལས་སོ་ཡ་ཁྱོར་མོ་གོང་ཞིབ་ད་ཁོ། ཙའི་གོང་རུ་ཁོ་ཆོན། ཨེ་ཤི་གོ། ཨེ་ཙའི་དེར། དེ་ཆེ་ཆུང་ཡོད་ན་ཆེ་ཆུང་། ཆེ་པོ་ཡོད་ན་ཆེ་པོ་དགོས་ན་ཆེ་པོ་ཆུང་ཆུང་། བཀྲ་ཤིས་བདེ་ལེགས་ཤ་གི་མ། གོ་ནི་མེད་དོ་ལེ། ལ། 啊，兄弟们，这边有没有？不清楚吗？看不到吗，兄弟们？这是在这加拿大不下的，这是。这产品下了，我靠！冷得很，哎呦！འདི་ཅི་བཙོང་ས་རེད། འགྲོ་མེད། ཧོ། 我想买个衣服，兄弟们，冷得很，哎呦，求了。བར་ཆད་བཙོང་རྒྱུ་ཡོད་ནི་རེད། བར་ཆད། བར་ཆད་ཅི་རེད། བར་ཆད་ཟེར་ནི་རེད། ཞོགས་པ་དེ་ལ་ཤ་གི་མ་གི་ར། ད་མི་མང་ཆེ་ལམ་ལ་现在很多人没开门，兄弟们。现在店很多都没开，儿童服装店先。སི་པན་ཚ་བོའི་རི་མོ་ད་ནི་ག་ན། ཁོང་ཆ་ཅི་མི་དང་། ཞང་པ་ལགས། ཞིམ་པ་ལགས་སི། 买一个这个。བཙོང་ནི་རེད། 12རེད། ཁྱོད་གོ་རེ་རེད། ཨོ། ཨ་ཆུ་ཅོ་རམ། ཁོར་སི་པན་ཉོ། སི་པན། སི་པན་མི་དགོས། ལ། ཅེ་ཁ་ཡ་ཁོ་ཅེ་ཅེ་ཉོ་ད་ཡ། ཡ། 再买几瓶嘛。ཤང་པ་ལ་སི་འོ་ར་གི་སི་པན་རེད་ནོ། ཚོང་ཡག་པོ་འདུག་བས། ང་ངོ་ཤེས་གི་ཡོད་པས། 一个月你能要多少钱？ 我一天多6500， 6450个月，一天有。 一个月，一个月，一个月能要多少？ 一个月有个200， 200元。 啊？ 有个200元。 1000要得到不？ 啊。 1000要得到不？ 1000有不少，最多还把有个七八百元。 七八百元。 哦，一个月。 啊，这个月你就不要要钱了哦。 有不少。 啊，我给你1000块，要不要？ 啊。 要不要？ 有那1000块给，也多了，多了。有给多了，多少卡上一点。 真的，我不骗你啊，骗你干啥子？要不要嘛？ 哎呀，你看。 要不要嘛？ 啊。 要不要嘛？ 哎呀，有时 真的发誓，你嫌多吗？ 这个手，他说230。 200块就可以了。 哦。 哎呀，来，我给你1000块啊，今天回去休息哦。哎呀，好，感谢的嘞。 谢谢，谢谢，谢谢。谢谢啊， བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། ཁྱེད་ཚོ་རེད། ཡ་ལ་ནི་ན་རང་སེམས་པ་དགའ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ཅིས་གོ་ལ། བ་ལ་ཚོ་རེད་ཡ་ཅི་བོ། 煎饼果子好了。 这个啊，我要尝一下，这个我拿走了。呀，去这走了。 མཐུན་སྒྲིལ་མཐུན་པ་སྤུན་བཞི། ཁ་བའི་ཁ་བའི་སྤུན་གྱི་རྒྱན་རེད། མཐུན་སྒྲིལ་མཐུན་པ་སྤུན་ཡུལ་ཁ་བའི་ཁ་བའི་སྤུན་གྱི་རྒྱན་རེད། མཛོད་དགེ་ལ་ཐོན་དུ་ཡོད་ཡུམ་དམ་པ་ད། གྲོགས་པོ་ཚོ་མཛོད་དགེ་ཤི་པོ་རེད། མཛོད་དགེ་རྩྭ་ཐང་ལ། ང་ཚོ་ཨ་རོ་པ་ཚང་མཛོད་དགེ་ལ་ད་ཚོང་ཁང་རྒྱབ་ཀྱི་ལོ་10་ཕལ་ཆེར་འཁོར་གི་འདུག་ཁོང་ནི་ང་ཚོ་མཛོད་དགེ་རྫོང་གི་འགན་ཁུར་མཁན་བཀྲ་ཤིས་ལགས་རེད། ཚང་མས་ཁོང་ལ་ཐུགས་ཁུར་རྒྱབ་སྐྱོར་གནང་པ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་གི་ཡོད། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་པོ་ཚོ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། རོ་བ་ག་ལ་ཤོག་ནི་མ་ཨ་ཕ་གྲོ་རོ་བ་གའི་ཆུ་གོ་མི་ཡོང་། 我们公司若尔盖分公司成立差不多快一年了啊，谢谢若尔盖的父老乡亲们大家的支持。这位是我们若尔盖县分公司的负责人扎西，谢谢大家的支持，多多关注，感谢感谢。 མིག་ཆུང་དྲན་ལ་སེར་ཤོག་བྲིས་སེ་བྲིས། ཁྱུང་དཀར་མཛོ་ལ་ལ་བུ་ཁྲིད་སེ་ཁྲིད། མདོ་དབུས་རྟ་ལ་ཡབ་ཕྱིར་ཤམ་སེ་ཤམ། ནོར་བཟང་ཕྱི་ན་ནོར་འབུ་ཤམ་སེ་ཤམ། ནོར་བཟང་པོ་རེད། ནོར་བཟང་རྒྱལ་པོ་རེད། མ་ནུ་གང་ཞིག་ཚོང་གི་གོང་ཁན་རེད། དབུས་ལམ་ལྷོ་ཕྱི་དབང་གི་ལྗོངས་ཁན་རེད། ཨོ། ཡ་ནི་ག་ག་ས། ཡ། ཡ། 我打醉拳了，bro。 你们喝的什么？ 咖啡可乐。 哇。 我要打醉拳了，等会儿。 哎呀。 谁都不要惹我，真的。 好，好，好。 我打，我一醉，谁都。 你们可不可以给我也尝一下子的？ 哎呀。 可以了，刚刚那个，刚刚我都已经切镜头了。 哎呀。 ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རྒན་པད་མ་དབང་ཆེན་ས་གང་སོང་ན་དེ་ནས་བུ་ཆུང་རྒད་པོ་བུ་ཆུང་བཀྲ་ཤིས་དེ་ནས་ས་ལེ་ད་ཟེར་གྱི་ཚང་མ་ཐེངས་འདི་ཚང་མ་ངོ་ཤེས་ན་བྱ་དགའ་ཆེན་པོ་བཞེངས་ཟེར་གི་ལེ། ད་སྡེ་དགེ་རྫོང་ད་པད་མ་དབང་ཆེན་ཁྱེད་རེད་ལ་ཡ། ད་ངས་འདི་སོ་རྒྱུ་སྤྲད་ག་དེ་འཕྲོད་དེ་ན་ཁྱོད་ང་བྱ་དགའ་ཅན་གྱི། ད་གི་ཁ་པར་ཞིག་ཉོ་དགོས་མ་ཟེར་གི་རེད་ལ། ཁ་པར་ཞིག་ཉོ་རྒྱུ་བྱས་རེད། རེད། ད་ངས་ཁྱོད་ངོ་སྤྲོད་བཟོ་རྒྱུ་འཕྲད་དེ་ལྟ་ཨ། རེད། བུ་ཆུང་བཀྲ་ཤིས། མང་ཆེ། བུ་ཆུང་རྒད་པོ། ས་ལེ་ད། ཨ་སོ། ཚིག་རྒྱག་ཁ་ནོ། ཨོ་ཁེ། དེ་ནས་ཅི་ཡིན་ཟེར་ན། སྦུན་འདྲ་ལིང་དུ་ཟེར་ལེ་རེད། རེད་རེད། དེ། དེ་ནས་ཨ་རོ་བོད་པ་སི་པན། སི་པན་ཁམ་པོ་ཡོད་རེད། དེ་ནས་ཨ་རོ་བོད་པ་གུ་ཟི་ཏྲེ་ཟི། མདང་གི། མདང་གི་མདང་ཤེ། ད་དེ་ནོ་རེད། ད་ལྷོག་དེ། ད་ཅི་ཡོད་དེ། ད་ཅི་ཡོད་ལེ་རེད། བཙོང་ཤོག་བཙོང་ཤོག་ཟེར་ལེ་རེད། ཨ་རོ་བོད་པ་བཙོང་ཤོག་ཨ་རོ་བོད་པ་ཚང་གི་བཙོང་ཤོག་ཡོད་ལེ་རེད། ཨོ་ཡ་ད་ཡོད་ལྷོག་དེ། ད་ག་ལྷོག་ཡོད་ལོ་མ། ད་ཅི་རེད་དེ་རེད། དེ་རེད། ད་ང་ཚོ་སྡེ་དགེ་གི་ས་ཆ་གི་ཕྱོགས་ལ་འདྲ་བྱས་ན་དངོས་གནས་དྲང་ནས་ད། པད་མ་དབང་ཆེན་ཕར་བཞག་ཚར་གི་པད་མ་དབང་ཆེན་མཉམ་པ་དེ་ཁོ་རེད་དོ། སྡེ་དགེ་གི་ཁ་འོག་ནས་ད་ཐོན་རྫས་འདི་ཚོ་ཐམས་ཅད་ས་ཆ་ག་ན་ཁུར་དགོས་ན་ས་ཆ་ག་ན་སྐྱོད་དགོས་ན་ད་སྡེ་དགེ་གི་ས་ཆ་ལ་མི་འགྲོ་ས་ཁ་གང་མི་འདུག་ས་འབུ་གང་ཡོད་ལ་མ་རེད་ལ་ཡ། མ་མ་གི་མ་མ། ད་ཟ་རྒྱུ་འཐུང་རྒྱུ་ཡོད་ས་ཟིག་ཡོད་ནས་བཟུང་སྟེ་ཨ་རོ་བོད་པ་ཚང་གི་ཐོན་རྫས་དེ་ཡོད་ལ་རན་ག་དེ་འདི་ད་ལ་ལ། ད་ཨ་རོ་བོད་པ་ཚོ་གི་ཐོན་རྫས་འདི་ཚོ་གཞན་འཐུང་རྒྱུ་དེ་ཚོ་དང་མ་འདྲ་འདྲ་ཅུང་ཙམ་ཡང་ཁྱད་ཆོས་ཡོད་ལ་རན་གི་དེ། ལུས་པོ་ལ་གནོད་འཚེ་དེ་ཚོ་ཅུང་ཙམ་ཇེ་ཉུང་འདྲ་ཡིན་ལ་རན་གི་ཨ་རེད། ད་འདྲ་འདྲ་རེད་འདུག་རེད་རེད། དེ་ནས་ཟ་རྒྱུ་འཐུང་རྒྱུ་ད་མང་པོ་འདུག་ཨ། ཡོད་ལ་རེད། ཨོ་ཡ་ད་རྣམ་པས་ཁྱེད་རྣམ་པ་གི་ཟ་འཐུང་བཟོ་འདུག་ལ་རེད། བཟོ་འདུག་མཁན་ཟིག་ཡིན་དུས་ད་ལ་ལ། ཨ་རོ་བོད་པ་ཚོ་ཐོན་རྫས་འདི་ཚོ་ཡག་པོ་རེད་འདུག་བསམ་གི་ཡོད། རེད་ན། རེད་གི། ཕ་ཆོས་སྐད་ཆ་བཤད་ཀྱི་ཡོད། དེ་རེད་གི། དེ་ནས་ད་ཤེས་མི་ནོ་མ་གི་ཟེར་གི་རེད་གོ། ཅི་ཟེར་གི་རེད་གོ། ད་རྒན་ཤོས་སུས་ཨ་རོགས་བོད་པ་ཚོ་འཐེན་འཐེན་ཚང་མ་དེ་སྐད་བཤད་དེ་དེ་ནས་དེ་ཡག་པོ་རེད་འདི་ཡག་པོ་རེད་འདི་ན་དེ་ནས་གྲུ་གྲུ་གྲུ་མང་ཙམ་བྱེད་དགོས་མ་ཟིག་གི། གྲུ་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 རྒྱ་གི་མང་ཙམ་བྱེད་དགོས་རེད། ང་ངོ་ཤེས་ཀྱི་རེད་ན་ང་ལ་ངོ་སོ་ཅིག་ཡང་གི་རང་སྙིང་མ་ཅིག་ནས་གི་རང་རེ་ལས་མེད་ཚེ། ད་མེད་ཚེ་འོང་། རྒྱ་སྐད་ཐོག་བཤད་ན་གོ་ཆི་ཝང་ཧོང་རེད་ཚ་ཟེར་ཤེས་རོ། ང་དུས་ཚོད་དགའ་ཚ་ཟེར་ཤེས་རོ། རེད་ལེ། རེད་གི། ཡ་བཀྲ་ཤིས་བདེ་ལེགས། ཡ་དེ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རྒན་པད་མ་དབང་ཆེན་ས་གང་སོང་ན་དེ་ནས་བུ་ཆུང་རྒད་པོ་བུ་ཆུང་བཀྲ་ཤིས། དེ་ནས་ས་ལེ་ད་ཟེར་གྱི་ཚང་མ་ཐེངས་འདི་ཚང་མ་ངོ་ཤེས་ན་བྱ་དགའ་ཆེན་པོ་ཡང་ཟེར་གི་ལེ། ད་སྡེ་དགེ་རྫོང་ད་པད་མ་དབང་ཆེན་ཁྱེད་རེད་ལ་ཡ། ད་ངས་འདི་སོ་རྒྱུ་སྤྲད་ག་དེ་འཕྲོད་དེ་ན་ཁྱོད་ང་བྱ་དགའ་ཆེན་གྱི། ད་གི་ཁ་པར་ཞིག་ཉོ་དགོས་མ་ཟེར་གི་རེད་ལ། ཁ་པར་ཞིག་ཉོ་རྒྱུ་བྱས་རེད། རེད། ད་ངས་ཁྱོད་ངོ་སྤྲོད་བཟོ་རྒྱུ་འཕྲད་དེ་ལྟ་ཨ། རེད། བུ་ཆུང་བཀྲ་ཤིས། ང་ཅི། བུ་ཆུང་རྒད་པོ། ས་ལེ་ད། ང་སོ། ཚིག་རྒྱག་ཁ་ནོ། ཨོ་ཁེ།